Education sub committee ཞུ་ས་དང་འོ་དེ་མེམ་བར་གཅིག་ཁོ་རང་ཡིན། Education sub ཀུན་དགའ་ལགས། ཨོ་ཡ་ཡ། རེད་པས། ཡ། ཡང་གཅིག་ཨ་ལ་གཅིག་དེ་བྱས། གཅིག་ཕ་གི་བྱས། ཨོ་ཁེ་ཨོ་ཁེ་ཨོ་ཁེ། ལགས་འོང་། གལ་ཆེ་དེ་འདྲ་གོ་ན་ཡིན། སྐུ་གཟུགས་དགོས་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འུ་ཅག་ཕ་ལམ་རང་རེད་འདུག་པས། དངོས་གནས་རང་དཔེ་རེད་བདེ་ལ་ཡང་རེད། བཀྲ་ཤིས་བདེ་ལེགས། བདེ་པོ། ཡ། ཧ་ལོ། བཀྲ་ཤིས་བདེ་ལེགས། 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 ཨ་ནི་ཤུ་ཡ་ཤུ་ས་ད་ནོ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གཅིག་པ་རེད་ཤེས་ཚར་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཛིན་ཁང་གི་འཛིན་ཁང་གསུམ་ཞུ་བ་གོང་འཛིན་ཁང་རེ་རེ་བྱུང་དེ་ན་སོང་ས་རེད། དགེ་རྒན་གྱི་སེམས་ཚོར་ལ་ཅི་ཆེ་ཅི་ཆེ་ཨ་ལས། དགེ་རྒན་སྐུ་ཚབ་ལ། དགེ་རྒན་སྐུ་ཚབ་ལ། བཀྲ་ཤིས་བདེ་ལེགས། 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 ཁྱེད་མིང་ཁྱེད་ཚོ་ངའི་ཐུགས་སུ་བ། རེད་བ། ཡང་ཁྱེད་མིང་ག་རེ། རེད་པས། བཀྲ་ཤིས་བདེ་ལེགས། ཁྱེད་ད་གིན་རང་ཐུགས་སུ་བ། ཁྱེད་མིང་། ཁྱེད། ལེགས་གྲུབ་ཡིན་པས། བཀྲ་ཤིས་བདེ་ལེགས། ཁྱེད་མིང་ག་རེ། ཀུན་དགའ། ཀུན་དགའ་གཉིས་པ། ཀུན་དགའ་ག་རེ། ཀུན་དགའ་ཨེན། བཀྲ་ཤིས་བདེ་ལེགས། ཁྱེད་མིང་ག་རེ། རྣམ་འདྲེན། བཀྲ་ཤིས་བདེ་ལེགས། ཁྱེད་མིང་ག་རེ། དོན་གྲུབ་ཡིན། བཀྲ་ཤིས་བདེ་ལེགས། ཁྱེད། འོན་ཀྱང་ཡག་པོ་ཞིག་ག་རེ་འདུག་ལ། བཀྲ་ཤིས་བདེ་ལེགས། ཁྱེད་མིང་ག་རེ་ཡིན། རེད་པས། ཕྱི་པོ་ག་རེ་འདུག་པ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚོ་ཐུགས་སུ་རེད། ཨ་ནི། ཡང་སུས་མ་རེད་ཟེར་གྱི་འདུག་ཁྱེད་མིང་ག་རེ། ཚེ་རིང་། ཁྱེད་མིང་། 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 ལོ། ད་ངས་ཁོང་ཚོ་དེ་རིང་དེ་འཛིན་གྲྭ་གཉིས་བརྡ་སྤྲད་བཞག་ཡོད་རེད་ལ། ཨ་ནི་ཁོང་ཚོ་ལ་སྔོན་འཇུག་བསླབ་བཞག་ཡོད། ད་དེ་ཁོང་ཁྱུག་ཁྱུག་དེ་ད་ངས་ད་ལྟ་ཁོང་ཚོ་ལ་ཡིག་ཕྲེང་གཉིས་པ་དེ་ཀློག་བཅུག་གི་ཡོད། ཡིག་ཕྲེང་གཉིས་པ་དེ་ནི་གཟིགས་དང་། ཨང་ཀི་གཉིས་པ་དེ་ནི་ད་འོ་ཀ་ན་རོ་ཀོན་ན་དཀོན། མ་འོ་ཆ་ན་མཆོག་ག་ཅོག་འདུག་བ། འདི་ནས་དཀོན་ཟེར་འདི་གི་ནང་ནས་ཡི་གེ་འདི་ནས་ག་ས་འདི་ག་རེ་རེད། སྔོན་འཇུག་འདི་ག་གི་རེད། འདི་ང་ག་གི་རེད། སྔོན་འཇུག་ད་རེད་བ། ག་ཅི་ནི་སྔོན་འཇུག་སྔོན་འཇུག་འདི་ག་རེ་སྔོན་ལ་འགྲོ་གི་འདུག་སྔོན་འཇུག་འདི་སྔོན་ལ་ག་འགྲོ་གི་འདུག་ཁྱེད་ཚོ་སྤྱང་པོ་ཡིན་ན་ངས་འདི་བ་བྲིས་ཡོད་རེད། མིང་གཞི་འགྲོ་བ། མིང་གཞི་ལ་ནི་ཡི་གེ་འདི་ག་རེ། མིང་གཞི་ཟེར་མཁན་འདི་གི་ཡི་གེ་འདི་གི་ལས་ཀ་ག་རེ་བྱེད་ཀྱི་འདུག་ཚིག་བཟོ་ཚིག་དཀོན་མཆོག་ལབ་དུས་ད་ནི་ཚིག་དེ་གི་སྒྲ་དེ་ཡི་གེ་ད་གིས་སྟོན་གྱི་འདུག་གས། ཀ་གིས་སྟོན་གྱི་འདུག་གས། ན་གིས་སྟོན་གྱི་འདུག་གས། ཤུགས་ཆེ་ཤོས་དེ་ག་རེ་གིས་སྟོན་གྱི་འདུག་ག་རེ་སྟོན། སུས་སྟོན་གྱི་འདུག་ལག་པ་བརྐྱངས། སུས་ཤེས་ཀྱི་འདུག་ཡ་བཀྲ་ཤིས། ག་རེ་གིས་སྟོན་གྱི་འདུག་གས། ཁ། འདི་ཁ་མ་རེད་ད། ག་རེ་རེད། ཀ། ཀ་གི་སྟོན་གི་རེད་བ། དཀོན་ལབ་དུས་ཀ་དེ་མེད་ན་དཀོན་མཆོག་བཟོ་ཐུབ་ཀྱི་མ་རེད། ཀ་དེ་ཨ་མ་དེ་རེད་ད། ངས་ད་གིན་ཁྱེད་རང་ཚོ་ལ་root letter ལབ་སོང་བ། ཨ་མ་དེ་མེད་ན་སྤུ་གུ་དེ་ཡོང་གི་མ་རེད་བ། དེ་ནང་བཞིན་ཡི་གེ་ཨ་མ་དེ་ལ་མིང་གཞི་ལ། ཨ་མ་ཡི་གེ་དེ་གི་ཨ་མ་དེ་སྔོན་ལ་འགྲོ་མཁན་དེ་ལ་སྔོན་འཇུག་བྱས། prefix ཨིན་ཇི་ནང་ལ་prefix ལབ་གི་འདུག་ཨ་མའི་སྔོན་མཇུག་འགྲོ་མཁན་དེ་ལ་རྗེས་འཇུག་རྗེས་འཇུག་ཟེར་ན་suffix གཞུག་གུ་འགྲོ་མཁན་དེ་ལ་རྗེས་འཇུག་ཟེར་གི་རེད་བ། ད་དེ་ཤེས་འདུག་ཨ། ད་དེ་ནས་མ་འོག་ཆ་ན་རོ་ཆོ་ག་མཆོག་ཟེར་མཁན་དེ་གི་ལག་པ་བཀྱག་ཡིན་ད། སུས་ཤེས་ཀྱི་ཡོད། སྔོན་འཇུག་ག་གི་རེད། རྗེས་འཇུག་ག་གི་རེད། མ་འོག་ཆ་ན་རོ་ཆོ་ག་མཆོག་མ་འོག་ཆ་ན་རོ་ཆོ་ག་མཆོག་བྲིས་འདུག་བ། ད་ལག་པ་ཡ་ཇེམ་སི་ག་གི་རེད། འདི་གཅིག་མ་རེད། ཨོ་པི་ཏར་རེད། པི་ཏར་ག་གི་རེད། སྔོན་འཇུག་ལ་མ་རེད། མ་དེ་སྔོན་འཇུག་རེད་བ། ཆ་དེ་ག་རེ་རེད་བསམ་གི་འདུག་བས། ཆ་ལ་root རེད། ཆ་དེ་root letter དེ་རེད་བ། ཤེས་སོང་ཨ། དཀོན་མཆོག་ད་ག་འོག་ས་ཞབས་ཀྱུ་གསུམ་མ་གསུམ་ཟེར་འདུག་བ། གསུམ་ལབ་ན་ག་རེ་རེད། སུས་ཤེས་ཀྱི། ཨིན་ཇི་ནང་translate བྱེད་ད། ག་རེ། གསུམ་རེད་བ། གསུམ་གྱི་ནང་ག་འོག་ས་ཞབས་ཀྱུ་གསུམ་མ་གསུམ་གྱི་མིང་གཞི་ག་གི་རེད། སུས་ལབ་འདུག་གི། root letter དེ་ག་རེད། ས། ས། ཨ་ནི་དབྱངས་ག་གི་རེད། དབྱངས། དབྱངས། དབྱངས་ཤེས་ཀྱི་ཡོད་བ། དབྱངས་བཞི། དབྱངས་ག་གི་རེད། ཡ། སུམ་ཅུ།